རོགས་པ་བྱེད་འོར་སྐད། དུས་ཚོད་འདི་འདྲ་ལ་ང་ཚོ་ཡི་ཕ། རོགས་པ་བྱེད་ཕར་ཤ། ང་ཚོ་རཱཇ་བྷོག་ལི་སི་ལ་རྐུ་མ། जल्दी बता कौन कौन है, जल्दी बता सर जी, जल्दी बता कौन है। ཡིན་པ། ཁོ་རང་རེད་ཁོ་རེད། སྤོ་བོ་རང་སྤོ་བོ་ཕོན་དང་ཚང་མ་ལ་དེ། པེ་ཤ་མང་པོ་བརླག་ས་རེད་སྤོ་བོ་ད། ཁོ་རེད། ཁྱོད་ཁྱེད་ལ་ཁྱོད་ཧ་གོ་མ་སོང་ཟེར། ཁོ་རེད་ད་ཁོ་དེ། ཁྱོད་ནང་ག་བ་ཡིན་ས། རྡོ་རྗེ་གླིང་། དེ་ག་དུས་ནས་ཡོད། དེ་ལ་ཆུང་ཆུང་ནས་ཡོད། ག་བ་ལ་བསྡད་ཡོད། ག་བ་ལ་བསྡད་ཡོད་རེད། ཡག་པོ་ལབ་ཀྱི། ཨ་ནི་ག་བ་ལ་བསྡད་ཡོད། ཁ་ཟི་འབུམ་གསུམ་སྐྱེས་པ་འོན་ཏུ་ཧོའི། འབུམ་གསུམ་སྐྱེས་པ་ཧོའི། འབུམ་གསུམ་དེ་གོ་ལེ་ཝེ། འབུམ་གསུམ་དེ་གོ། འདི་རྒྱབ་ལོགས་མོག་མོག་ཅིག་འདུག་བ། དེ་གོན་ཆ་ཅག་ནང་ལ་པེ་ཤ་ག་ཚོད་རག་སོང་། དེ་སྤོ་བོ་ཅིག་ལ་པེ་ཤ་གོན་ཆ་ཡིན་པ། གོན་ཆ་ཅག་ཡིན་པ། གོན་ཆ་ཅག་ནི་མོག་མོག་ཅག་ནི་པེ་ཤ་ག་ཚོད་རག་སོང་། དེ་ག་དེ་གོ་རེད་ས། དེ་ག་དེ་གི། གོན་ཆ་ཅག་མེད། གོན་ཆ་ཅག་རོ་བ་ཁྱེད་རང་གི་ཝེ། ཝེ། དེ་ག་རེད་མ་ཤེས་ནི། ག་རེད། སྐབས་ས་ག་རེད། ཏི་སི། ང་སྐད་ང་ཚང་མ་ཐོ་ཡོད་ད། དཀོན་མཆོག་གསུམ་ནས་སྤོ་བོ་50000་ལྷག་རག་ཡོད། སྤོ་བོ་དེ་ཡ། སྤོ་བོ་བློ་བཟང་ང་ཚོ་9400་ཡོད། ཐོག་ན་སོང་ཡོད། འོ་ནས་ཁོས་རྐུ་མ་རྒྱག་རེད། འོ་དེ་ད་དེ་ཤོད་ནས་འབུམ་གསུམ། སྤོ་སྤེན་པ་དེ་ནི་ཁོས་གྲངས་ཀ་ཡོད་མ་རེད། རྒྱག་ཚད་ཁྱེད་སྤོ་སྤེན་པ་ཚོ། མོ་བལ་ལ་སྤོ་བོ་སྙིང་རྗེ་དང་པེ་ཤ་གང་བཞག་ན་ཧ་གོ་གི་མ་རེད། སྤོ་སྤེན་པ་དེ་གིས་མང་པོ་ཁྱེར་ཡིན་པ། མོ་བལ་གཉིས་ཡོད་སྤོ་བོ་ལ། མོ་བལ་ཁྱེར་ཚང་མ། མོ་བལ་གཉིས།